སྐུ་ཁམས་བཟང་། མེང་གྷལ་སམ་བྷོ་ཊ་སློབ་གྲྭའི་གུས་མོ་བསྟན་འཛིན་དབྱངས་སྐྱིད་ནས་དགེ་སློབ་ཡོངས་ཀྱི་ཚབ་བྱས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་འཛིན་གྲྭ་ལྔ་པའི་སློབ་ཕྲུག་རྣམས་ནས་དྲི་བ་དྲིས་ལན་གྱི་བརྒྱུད་ནས་ནོ་བེལ་ཞི་བདེའི་གཟེངས་རྟགས་སྐོར་ལ་གཏམ་བཤད་ཅིག་སྤེལ་རྒྱུ་ཡིན། བོད་མི་ཚོས་ནོ་བེལ་ཞི་བདེའི་གཟེངས་རྟགས་ག་དུས་སྲུང་བརྩི་ཞུ་གི་ཡོད་དམ། བོད་མི་ཚོས་ལོ་ལྟར་སྤྱི་ཟླ་12ཚེས་10ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་སྲུང་བརྩི་ཞུ་གི་ཡོད། ནོ་བེལ་ཞི་བདེའི་གཟེངས་རྟགས་སྲུང་བརྩི་ཞུ་དགོས་དོན་གང་ཡིན་ནམ། ཕྱི་ལོ་1989ལོའི་ཟླ་བ་12པའི་ཚེས་10ཉིན་བོད་མི་ཡོངས་ཀྱི་བླ་ན་མེད་པའི་འགོ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་སོང་ཙང་ཉིན་མོ་དེ་ནི་བོད་མི་ཚོས་དམིགས་བསལ་ཞིག་ཏུ་བརྩིས་ཏེ་དུས་དྲན་སྲུང་བརྩི་ཞུ་གི་ཡོད། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་དགོས་དོན་གང་ཡིན་ནམ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་འཐབ་རྩོད་ཁོ་ན་ལ་བརྟེན་ནས་བོད་དོན་བདེན་མཐའ་གསལ་ཐབས་མཛད་པ་དང་། དེ་བཞིན་འཛམ་གླིང་འདི་ཕན་ཚུན་བསམ་ཤེས་དང་མཐུན་སྒྲིལ། དྲང་བདེན། བྱམས་བརྩེ་ཡོད་པ་བཅས་ཀྱི་སྒོ་ནས་ཞི་བདེ་དོན་དང་ལྡན་པ་ཞིག་འབྱུང་ཐབས་སུ་རླབས་ཆེན་གྱི་མཛད་བཟང་བསྐྱངས་དང་སྐྱོང་མུས་ཡིན་པར་བརྟེན། ཁོང་ལ་ཕྱི་ལོ་1989ལོར་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། ནོ་བེལ་གཟེངས་རྟགས་གསར་གཏོད་གནང་མཁན་སུ་ཡིན་ནམ། ནོ་བེལ་གཟེངས་རྟགས་གསར་གཏོད་གནང་མཁན་ནི་སུའེ་ཏེན་རྒྱལ་ཁབ་ཀྱི་རྫས་འགྱུར་རིག་པ་བ་ཨལ་ཕེ་རེད་ནོ་བེལ་མཆོག་ཡིན། ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ད་བར་ལོ་ག་ཚོད་ཕྱིན་ཡོད་དམ། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ད་བར་ལོ་ངོ་31ཕྱིན་ཡོད་པ་རེད། ནོ་བེལ་གཟེངས་རྟགས་དེ་སུ་དང་སུ་ལ་འབུལ་སྲོལ་ཡོད་དམ། འཛམ་གླིང་འདིར་ཞི་བདེ་དང་རྩོམ་རིག་དངོས་ཁམས་རྫས་འགྱུར་སྐྱེ་དངོས་རིག་པ་བཅས་ཁག་ལྔ་ཐོག་ཕུལ་བྱུང་གི་གྲུབ་འབྲས་སོན་པའི་མི་སྣ་དང་ཚོགས་སྡེ་རྣམས་ལ་གཟེངས་རྟགས་རེ་འབུལ་སྲོལ་ཡོད། གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་རིང་གི་དྲི་བ་དྲིས་ལན་གྱི་བརྒྱུད་རིམ་འདི་ནས་ལྷན་རྒྱས་ཚོ་གོ་རྟོགས་རྒྱ་མི་ཆུང་བ་ཞིག་བྱུང་བའི་རེ་བ་ཡོད། ཐུགས་རྗེ་གནང་། Will you please enter the podium and receive the Nobel Peace Prize for 1989 with a gold medal and the diploma?